བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་ད་ལྟ་ནས་བརྩིས་པའི་ལོ་5000་ཙམ་གྱི་རིང་ལ་ཡ་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ས་ཆ་རྒྱང་རིང་པོ་ཕན་ཚུན་ལན་དེ་འདྲ་བསྐུར་བའི་སྐབས་ལ་ཡ་ཨ་ནི་ཨང་གུའི་རྐང་པ་ལ་ཡི་གེ་བསྡམས་བྱས་ནས་བསྐུར་ཡས་ལུགས་སྲོལ་ཤོར་བ་འདི་ག་འདྲ་བྱེད་ཀྱི་ཡོད་རེད། འདིའི་སྐོར་ལ་ཡིན། ཐོག་མར་ང་རང་ཆུང་དུས་སློབ་གྲྭ་ཆ་བཞག་པ་རུ་བྱས་ན་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ཕྱིན་པ་རེད། འདིའི་སྐབས་ལ་ཡ་ང་རང་ག་རེ་དྲན་གྱི་འདུག་ཅེས་ཞུས་པ་ཡིན་ན། ཐེངས་གཅིག་ད་ང་ཚོའི་སློབ་གྲྭའི་རྒྱ་རྒྱུད་ལ་ཡ་ཁྱི་ཞེ་དྲག་གི་མང་དྲགས་ཀྱི་འདུག་འདིས་སློབ་ཕྲུག་ཚོ་གི་འཕྲོད་བསྟེན་དང་མཚན་ལ་སྐད་ཅོར་རྒྱག་ཡ་དེ་འདྲས་ཀྱི་ཡག་པོ་མི་འདུག་བྱས་ནས་ཨ་ནི་ཁྱི་ཟིན་མེད་འགོ་བཙུགས་པ་རེད། ད་སྤྱིར་བཏང་སྤྱི་ཚོགས་གཞན་པ་ཡིན་ན་ལམ་སང་ད་ཁྱི་བསད་ན་བསད་ཆོག་ཆོག་རེད་དེ། ད་ང་རང་ཚོ་དེ་འདྲས་བྱེད་ཀྱི་མེད་དུས་ཙང་ནས་ཁྱི་མང་པོ་ཅིག་སྦོག་རའི་ནང་ཟིན། ཨ་ནི་མོ་ཊའི་ནང་ལོགས་བླུགས། ཨ་ནི་མ་སུ་རི་ནས་ཕར་ལྡེ་ར་ལྡུན་རེད། ད་ག་ནང་བཞིན་པ་རི་ཤི་ཀེ་ཤི་དང་ཧ་རི་དྭ་ཝར་ཟེར་དེ་འདྲས་ད་ས་ཆ་ཐག་རིང་པོ་དེ་འདྲས་ལ་ཨ་ནི་ཏོག་ཙམ་གཡུག་པ་ཞིག་དྲན་གྱི་འདུག་རེད་བ། ད་ཡིན་ན་ཡ་མཚན་ཡས་ཅིག་ལ་ཡ་ཉི་མ་ཁ་ཤས་ཅིག་གཞུག་གུ་ལ་ཡ་ཁྱི་མང་པོ་ཅིག་རང་འཇགས་ཚུར་ལ་ལོག་ཚར་འདུག་བ། ཁྱི་དེ་ཚོས་རྒྱང་ཐག་རིང་པོ་དེ་འདྲས་ཚུར་ག་འདྲས་ཕྱིན་ལོག་ཡ་ཤེས་པ་ཡིན་ན་བསམ་ཅིག་དྲན་ཡོད་ཅིག་རེད་བ། ད་གནད་དོན་འདི་དང་ད་ལྟ་ང་ཚོའི་སྐབས་སུ་བབས་པའི་ཨང་གུས་ཨ་ནི་ས་ཆ་གཅིག་ནས་གཅིག་ལ་ཡ་རྒྱང་རིང་པོ་འཕུར་ནས་འགྲོ་ཡ་ཞིག་འདུག་བ། ད་དེ་གཉིས་གནད་དོན་འདྲ་པོ་འདྲ་པོ་འདུག་བ། དེའི་གནད་འགག་གཙོ་བོ་དེ་ག་པར་ཐུག་གི་འདུག་ཞུས་པ་ཡིན་ན། དཔེར་ན་མ་སུ་རི་ནས་བྱས་ནས་ལྡི་ལི་བར་དུ་ཨང་གུའི་རྐང་པ་ལ་བསྡམས་བྱས་ནས་ཨ་ནི་ཡི་གེ་ཅིག་བསྐུར་དགོས་ཀྱི་ཡོད་པ་ཡིན་ན། ཐོག་མར་ལྡི་ལི་ལ་དེ་ངས་ཨང་གུ་ད་ག་རང་སོ་སོ་མཉམ་དུ་མ་སུ་རི་ལ་ཡ་འཁྱེར་འགྲོ་དགོས་ཀྱི་འདུག་བ། ད་གཞི་ནས་མ་སུ་རི་གནས་ཚུལ་དེ་འདྲ་བྱུང་བ་རུ་བྱས་ན་གནས་ཚུལ་དེ་ཤོག་གུའི་སྒང་ལ་ཡ་ཕབ། ཨ་ནི་དེ་ཧྲིལ་ཧྲིལ་བཟོས། སྣོད་སྐྱོགས་ཅིག་ནང་ལ་བླུགས། ཨ་ནི་ཨང་གུའི་རྐང་པ་ལ་བསྡམས། ཨ་ནི་གློད་བཞག་དུས་ཙང་ནས་ད་ཨང་གུ་དང་ཁྱིའི་གྲས་དེ་ཚོ་སེམས་པ་དེ་ག་དུས་ཡིན་ནའི་སོ་སོ་བསྡད་སའི་གི་ས་ཁུལ་དེ་ལ་ཡ་ཆགས་མཁན་ཅིག་རེད་འདུག་བ། བྱས་ཙང་ཁ་ཐུག་ཁོ་རང་ས་ཆ་ལ་ཕར་འཕུར་འགྲོ་གི་ཡོད་རེད། ད་ཨང་གུས་ས་ཆ་གཅིག་ནས་གཅིག་ལ་ཡ་འཕུར་ཡས་ཀྱི་ཁ་ཕྱོགས་དེ་ག་འདྲས་ཅིག་ཧ་གོ་གི་ཡོད་རེད་ཟེར་ནས་ཚན་རིག་པ་ཚོས་གསུང་ཡ་ལ་ཡ། ཐོག་མར་དེ་ད་ང་རང་ཚོ་འཛམ་བུ་གླིང་གི་ངར་ལྕགས་ཀྱི་འཐེན་ཤུགས་ཡོད་རེད་པ། Magnetic Field། དེ་དང་གཅིག་བྱས། གཉིས་པ་དེ་ཉི་མའི་གི་ཁ་ཕྱོགས་ཡོད་རེད་པ། ཤར་དང་ནུབ། ས་ཆ་ག་པར་ཡིན་ནའི་ས་ཆ་དེ་ལ་ཡ་ནི་གཞན་དང་མ་འདྲ་ཡས་ཀྱི་ཡང་མིན་ན་ཁང་པ་རིང་པོ་རེད། ཡང་མིན་ན་རི་ཆེན་པོ་དེ་རེད། ཡང་མིན་ན་ཤིང་སྡོང་རིང་པོ་ལ་སོགས་པའི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་ཚོ་བརྒྱུད་ནས་ཨ་ནི་ཤེས་ཀྱི་ཡོད་རེད་ཅེས་གསུངས་བཞག་སྔོན་མ་དམག་ཆེན་དང་པོའི་སྐབས་ལ་ཡ་ཨ་མི་རི་ཀའི་དམག་མི་500་ལྷག་ཨ་ནི་ས་ཆ་གཅིག་ནང་ལོགས་ལ་ཡ་མཁར་ནས་རེད་བ། ཨ་མི་རི་ཀའི་དམག་མི་གཞན་ཁག་ཅིག་གིས་དམག་མི་དེ་ཚོ་སོ་སོ་དགྲ་རེད་བསམ་ཀྱང་ཚུར་མེ་མདའ་ཞེ་པོ་ཞིག་བརྒྱབ་འདུག་བ། དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་ཡོད་པའི་སྐབས་ལ་ཡ་ཨང་གུའི་མིང་ལ་ཡ་ཆེན་ཨ་མི་ཟེར་ཞིག་འདུག་འདིའི་གི་རྐང་པ་ལ་ཡ་ཡི་གེ་བསྡམས་ནས་ང་ཚོ་དགྲ་མེད། ང་ཚོ་ཨ་མི་རི་ཀའི་དམག་མི་ཡིན་ཟེར་གློད་འདུག་བ། ད་དམག་མི་ཕན་ཚུན་མེ་མདའ་བརྒྱབ་བྱེད་དུས་ཨང་གུ་འདི་རྨས་རྨས་བཞག་རེད་བ། ད་ཡིན་ནའི་ཁོ་རང་ཕ་གི་ལ་ཡ་འབྱོར་ཐུབ་བྱས་ནས་མཐའ་མ་དམག་མི་འདི་ཚོ་སྔོན་ལྟ་དུས་ཙ་ནས་ཨོ་ད་འདི་ཨ་མི་རི་ཀའི་དམག་མི་རེད་ཤག་མེ་མདའ་མཚམས་བཞག་ཟེར། ཨ་ནི་ཨང་གུ་འདིས་ཨ་མི་རི་ཀའི་དམག་མི་550་ཙམ་ཅིག་སྲོག་བསྐྱབས་ཐུབ་པ་རེད་ཟེར་ནས་མཐའ་མ་ཨང་གུ་དེ་ལ་ཡ་བློ་ཁོག་དང་ལྡན་པའི་བྱ་དགའ་གི་ཨ་ནི་ཏོག་ཙམ་བསྩལ་གནང་འདུག་བ། བྱས་ཙང་ཨང་གུས་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ནས་གཅིག་ལ་ལན་བསྐྱལ་དེ་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་གྲུབ་འདུག་བ། དེ་དང་ཆབས་ཅིག་ང་ཚོ་ཤེས་བྱའི་ཡོན་ཏན་གྱི་བི་ཌི་ཡོ་མང་པོ་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་སྒང་ལ་ཡ་ཡོད། སབ་སི་ཀ་རའིབ་གནང་རོགས་གནང་། འདིའི་ཞོར་ལ་ཡ་དྲིལ་བུ་འདི་མནན་བཞག་པ་ཡིན་ན་ང་ཚོས་བརྙན་གསར་པ་བཅུག་མ་ཐག་ཏུ་ཁྱེད་རང་གིས་ཤེས་ཐུབ་ཀྱི་རེད།